Hello, བཀྲ་ཤིས་བདེ་ལེགས། Welcome back to my channel. ངས་ག་རེ་རེད་ད་དེ། ད་གཅིག་བརྗེད་ཤག་ཡོ། བརྗེད་ཤག་ཁ་སང་དེབ་འགྲོ་དཔེ་ཆ་འགྲོ་ཁྱེར་ཡོད་ཤེས་པ། ཁ་མ་ད་བ་རི་བ་རི་ཞིག་ཤིག་རེ་མེད་རེ་མེད་ཞིག་ནི་ལ་འོ་ཁ་རེ་བ་རི་བ་རི། ནས། ད་རིང་གི་བརྙན་ཐུང་འདི། ད་གླིང་སྐོར་ལམ་ཁ་ནས་འགོ་ཚུགས་ཏེ་ཡོད་ར། ད་རྡ་རམ་ས་ལ་གནམ་གཤིས་དེ་ཞིག་དེ་ཆར་དུས་བྱས་ཨ་ནི་གནམ་གཤིས་ཇག་ཇག་འགྲོ་ཆས་བྱོས་སོག་པོ་འདི་འགོ་བཙུགས་ཤིག་ཉི་མ་གསུམ་བཞི་འགྲོ་སོང་། གནམ་གཤིས་ད་ག་རང་སྨུག་པ་འགྲོ་ཐིབས་ཏེ་ཤག་ད་ད་ལྟ་ཡིན་ནའི་ཆར་པ་རྒྱག་ཡིན་འདུག་ཨ་ནི་ང་གཉིས་གླིང་སྐོར་གྱི་སྐོར་ར་རྒྱག་ར། ཨ་ནི་གཙུག་ལག་ཁང་ལ་སྐོར་ར་ཅིག་རྒྱག་ཨ་མ་ཨ་མ་ཞེས། དེ་དེ་འདྲ་མ། ཅི་ད། དེ་དེ་འདྲ་སྙིང་རྗེ་མོ་གཉིས་འདུག་ཁོ་རང་གཉིས་ཡར་རྒྱུག་མར་རྒྱུག་ཨོ་མ་ཨོ་བན་བཟང་ངོ་ར་མ་སི། དེ་གླིང་སྐོར་ལམ་ཁ་གཡས་གཡོན་ལ་ད་ལྟ། སྤྱན་རས་གཟིགས་ཀྱི་གཟུངས་སྔགས་བྱས། འདི་ཞལ་འདོན་མང་པོ་ཅིག་བསྐྱོད་རྒྱག་ཤག་ག་ལེ་ག་ལེ་ད། གཡས་གཡོན་ཚང་མ་བཟོ་བཅོས་ཡག་པོ་དཔེ་རྒྱག་འདུག་ད། ས་ཆ་འདི་འདྲ་སྟོང་པ་ཅན་མ་ལྷག་པ་བྱས། གཡས་གཡོན་ལ་གང་ཐུབ་ཐུབ་ཅིག་ཞལ་འདོན་དང་འབྲེལ་བ་ཡོད་རྒྱུ་ཨ་ནི་སྒྲོལ་མ་གཟུངས་སྔགས་ཡིན་ནའི་རེད། ཨ་ནི་སྤྱན་རས་གཟིགས་གཟུངས་སྔགས་ཡིན་ནའི་རེད། ཧང་སང་ཡ། བཀོད་ཡག་པོ་བྱས། གཡས་གཡོན་ཚང་མ་ཨ་ནི་མཆོད་མཇལ་བྱེད་ས་རང་གི་ཁོར་ཡུག་འདྲ་བོ་ཅིག་བཟོས་ཤག་ཨ་དེ་ངལ་གསོ་རྒྱག་ས། ད་གཡས་གཡོན་ཚང་མ་ཧ་འདྲ་ཡག་པོ་བཟོས་འདུག་ཡ་ད་ང་ཅག་ཤག་འགྲོ་བ། ཉལ་ཉལ་འགྲོ་ན་ཡང་སྲིད་མ་རེད། ཨ་དེ་གཡས་གཡོན་ཚང་མ་རླུང་རྟ་དར་ལྕོག་ཨོ། ལམ་ཁ་ད་ལྟ་ད་དུང་དེ་འདི་སྒང་འདི་གཡས་གཡོན་ལ་མ་ནི་བཟོ་བཞིན་པའི་སྒང་ལ་རེད་ཤག་ད་ལྟ་ལས་ཀ་ཚང་མ་འགྲོ་བསྡད་ས་ད། ག་འདྲ་ཡག་པོ་བཟོས་ཏེ། སྔོན་མ་དེ་ཚོ་ཡོད་མ་རེད་ད། དེ་གཡས་གཡོན་ཚང་མ་ད། འདི་གཡས་གཡོན་དེ་ཤིང་ནགས། དེ་ནས་ཕར་ཡང་དོམ་གྱི་གནས་ཚུལ་དང་དེ་འདྲ་མང་པོ་ཡོད་གླིང་སྐོར་ལམ་ཁ་ལ་ར། འདི་ལྕགས་དྲ་གི་ཡག་པོ་བསྐོར་ད། གཡས་གཡོན་ཚང་མ། དེ། རྣམ་པ་ཚོ་གླིང་སྐོར་ལམ་ཁ་ལ་ཕེབས་འདུག་ག་ལ། ཨ་ནི། གད་སྙིགས་དེ་ཚོ་འདྲ་མི་འདྲ་མ་གཡུག་རོགས་གནང་། མི་དཀའ་ལས་རྒྱག་མཁན་ཅིག་གིས་ག་ཚོད་དཀའ་ལས་རྒྱག་འདུག་ད། ང་ཚོ་འདི་ནང་འཛུལ་ཞུགས་བྱེད་མ་ཐུབ་ན་ལས། ཅིག་ཡོད་བཞིན་པ་དེ་ང་ཚོས་གི་ད། གཙང་མ་ཉར་ཡ་དང་། ག་རེ་ཡིན་ནའི་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། རྡ་རམ་ས་ལ་གི་རྒས་གསོ་ཁང་། རྡ་ས་བྱམས་པ་གླིང་རྒས་གསོ་ཁང་། གླིང་སྐོར་ལམ་ཁ་ལ་ཡོད་རེད། དེ་ཧང་སང་ཡག་པོ་ཅིག་རེད་ཤག་རྒན་གོག་དེ་ཚོ་གི་ཆེད་དུ་ར། གླིང་སྐོར་དང་ཉེ་བོ། ཨ་ནི། ཡར་མར་སྐོར་འཆམ་འགྲོ་ནས་སྟབས་བདེ་བོ་ཉེ་བོ་དང་། ཨོ་ཞལ་ལག་བཏང་ཡིན་ས་རེད་ད། ཡ། བརྙན་ཐུང་རིང་པོ་ཆགས་འདུག་ཟེར། ལགས་སོ་རྣམ་པ་ཚོ་ཇེ་ཇེ་ཆེ་ཡོང་ར། ད་དུང་མང་པོ་ལྷག་ཡོད་ད། དེ་ནི་ཡར་མར་འགྲོ་ཡ། ད་ལྟ་གནམ་གཤིས་ག་རེ་ཁྱུག་འདུག་ལགས། སེར་པ་ཡོད་ནས་སྔོན་མ་དུས་ར། ཨོ་འདི་ཡག་པོ་ཞེ་དྲག་འདུག་དེ་པ་དགུན་ཁ་ཉི་མ་འདི་ཚིག་གེ་མ་ཤི་སྔོན་མ་ཞེ་དྲག་དུས་འདུག་ང་གཉིས་གཙུག་ལག་ཁང་སྐོར་ར་རྒྱག་དགོས་རེད་ད་མང་། གླིང་སྐོར་སྐོར་ར་ཅིག་ཏག་ཏག་ཚར་སོང་ར། ད་ནང་ལོགས་གཙུག་ལག་ཁང་ནང་ལ་འགྲོ་ཡ་ཡིན། གཙུག་ལག་ཁང་ནང་ལོགས་སྐོར་ར་ད་ནི་རྒྱབ། སྨོན་ལམ་རྒྱབ་ར། ཐུག་པ་ཚ་བོ་ཅིག་གཏོང་ད་གནམ་གཤིས་དེ། ད་ང་ཐུག་པ་རུ་གཏོང་ཡ་མ་སོང་། གཟུགས་པོ་ཚང་མ་དྲོད་འོར་ཅིག་གཙུག་ལག་ཁང་གི་ཧོ། དེ་ཁོ་ཚོ་ཅིག་ལག་རྩལ་མཚན་ཉིད་ཀྱི་ག་འདྲ་འདི། འདི་ར་བྲོས་སོང་ཟེར་ལེ་ར། ཡི་གེ་ཚོ་ཞལ་ལག་བཏང་ཡིན་གྱི་ལ། ཞལ་ལག་མང་པོ་ཞིག་མཚན་ཉིད། མཚན་ཉིད་རྩེ་དེ་ཞིག་ལ་ཡོད་མཚན་ཉིད། ཤོ། Sorry. འུ་ཚོ་འདི་རེད། གོང་དུ་ལ་མ་ལ་རང་ལ་རེ་ཁོ་ཡང་པར་རྒྱག་རེད་དང་། མ་འོངས་པའི་ཡང་། འོ་དེ་པར་དེ་སི་ལོ་མོ་ཤན་བཟོས། རྡ་རམ་ས་ལ་གི་ནམ་རྒྱུན་ན་གནམ་གཤིས་ཡག་པོ་བྱས་ཡུལ་ལྗོངས་སྙིང་རྗེ་པོ་དེ་ལྟ་རེད་དོ། ད་ད་རིང་སྨུག་པ་འཐིབས་ཤིག་འདུག་ལ། ཡུལ་ལྗོངས་ཟབ་པོ་ཡིན་འདུག། གནམ་གཤིས་དེ་འདྲའི་འགྲོ་བཞིན་ཆགས་ས་ཤག་ད་ལན་ཆགས་ལ། ད་དེ་ཡང་གནམ་གཤིས་དེ་འདྲ་ཆགས་འདུག་སྡུག་ཤོས་འགྲོ་ཅིག་དེ་ད་ང་ཚོ་དུག་ལོག་སྐམ་ཡས་དཔེ་དཀའ་ལས་འཕྲད་དོ། ཨ་ཙ། ཞོ་ཚེ་རུ་སོང་ཟིག་ཨ་ནི་ད་འགྲོ་མ་ཡིན། ས་ནས་ཙང་མཐོང་། ཡང་གཟུགས་པོ་རིང་པོ་ཞེ་དྲག་མེད་ན་ནི། འཐུང་ཆུ་ཡག་པོ་གཙུག་ལག་ཁང་འཐུང་ཆུ་མཉམ་དུ་ལ་དེ། ཆུ་འཐུང་ཡ་ཅིག་ཆེ་སི་ཊིལ་ཀབ་དེ་ཡག་པོ་བྱས་མང་། ད། རང་བྱས། རང་བཏུང་གི་ཆུ། བྱིན་རླབས། མ། གང་ཏོ། ཐུགས་རྗེ། མ། འགྲོ་ག། རེད་ད་ཏང་མི་ཚེ་སྐྱིད་པོ་ར་ཡང་ལམ་ཁ་བཟོ་ར། སོ་སོ་ལམ་ཁ་མ་བཟོ་ལ་ལ་དེ་ཆོ་དེ་ན་ལོ་ཆུང་དུས་ལ་ལ་རྒན་པོ་ཆགས་ཚེ། དེ་ངས་དེ། ད་ཡོང་ང་ནི་ཉིན་གུང་ཁ་ལག་ཅིག་ཟ་ག་ལེ་ཡིན་ར། ཁོ་གྲོད་ཁོག་ཡོད་ཏོག་ཤ་ཐུག་པ་དང་རྒྱུ་མ་རུ་ཟ་ཡི་གྲོད་འདུག་ས། ད་ང་ཡི་བསམ་བཏང་ཡིན་པ། ཁ་ལག་མར་འཁྱེར་འགྲོ་བསམ་སོང་ར། གྲང་མོ་ཆགས་འགྲོ་རེད། འདི་ང་ལ་ད་ནང་མ་ཟ་ན་འཇུ་ལྟོ་ཡ་ཡིན་ར། འོ་འདི་ང་ར་ཡི་ཏུ་ཐུག་པ་ཞིག་འཐུང་བཞག་འོ་ནས། ང་ད་ང་ཚོ་དེ་ལས་གངས་སྐྱིད་ད་ལྟ་ས་ལ་བོད་པ་ཟ་ཁང་ཆུང་ཆུང་ཞིག་ཡག་པོ་ཞུ། འདི་ལས་ཡོད། སྐྱིད་པོ་བྱུང་སོང་ད་ར། ད་རིང་ཉིན་མོ་འདི་དངོས་གནས་ཧང་སང་སྐྱིད་པོ་བྱུང་སོང་། ཞོགས་ཇ་ཞོགས་པ་ཡི་ཡོད་ང་ཚོ། ཁ་ལག་ལ་ཏིས་ཁེ་བ་ཟུག་དང་ཁ་ལག་ཤུགས་ཆེན་པོ་མེད། ཤུགས་ཆེན་པོ་ནང་ནས་ཏིས་ཅིག་ཆུ་ཡོད་ཀྱི་རོ་ཟ་ར་ང་ཚོ། མུ་སུ་རི་དང་ཞོ། ཡར་འགྲོ། མི་མགོ་རྒྱབ། གཙུག་ལག་སྐོར་ར་རྒྱབ། ཡག་པོ་བྱུང་སོང་། ཨ་ནི་འོ་གནང་གོ་ཡོང་ལ། ལགས་སོ། དེ་ཀི་མ་ཐུག་པ་གཉིས་བྱས། རྒྱུ་མ་དེ་ཡང་ཁོ་རང་གི་འདོད་པ་གཞིར་བཟུང་ང་རེད། ཐུག་པ། འདི་གྲང་མོ་པི་ཆ་ཨའིས་ཊི། ཁམ་བུ་གི། ག་ལ་ཡོད་ད་པི་ཆ་ཨའིས་ཊི་ལ་བོད་ཡིག་ཐོག་ལ་ད། པི་ཆ་ཨའིས་ཊི་ལ་ཁམ་བུ། ཁམ་བུ་གི། ཁམ་བུ་ཇུས། ཆུ་མངར་མོ། གྲང་མོ་ཅིག་ཆུ་གྲང་མོ། ཁམ་བུའི་མངར་ཆུ། ཨོ་ཡ་ད་ཁ་ལག་དེ། ནང་ལ་སླེབས་སོང་། ཨོ་སི་ཀར། ཨོ་སི་ཀར་རྒྱུ་མ་ལྷག་མ་འདི་ཟ་དེ་ཤི་ཡག་པོ་དཔེ་ཟ་ཡོད། ཟ་ན་འགྲིག་ཤི་ད། ཨ་ནི་ང་ད་ལྟ་ག་རེ་བྱེད་དེ་ཡོད་ལབ་ན། དེ་དང་ང་ཚོ་མོག་མོག་ཟ་གི་ཡོད། ཨོ་སི་ཀར་ག་ཅིག་ཁ་ལག་ཟས་དེ་ཡོད། མཆིན་པ་བྱས་ཨ་ནི་བྱ་ཤ་རྐང་པ་བླུགས་ར། ཨ་ནི་འབྲས་དང་པོ་ལྷག་མ་དེ་རེད། ཨོ་སི་ཀར། མ་མ། འདི་ཤི་ད་ཁྱེད་རང་སྐད་ཆ་དྲི་མཁན་མང་པོ་དཔེ་འདུག་མ་མ། དེ། དེ་དེ་ད་མ་མ་ག་རེ་ཟ་དེ་ཨ། ཨོ་སི་ཀར་རོགས་པ་དེ། རྒྱུ་མ་ཆ་ཁོ་ལ་བཤད་ཡོད་ནག་རི་ལ། དེ། ཨོ་སི་ཀར་ཁ་ལག་དེ་དེ་མཆིན་པ་བྱས། བྱ་ཤ་ཞིག་དེ་པར་ལ་ཏོག་རྐང་པ་རུ་དང་དེ། ད་རྒྱུ་མ་ཟ་མ་ཟ་ཁོ་རྒྱུ་མ། ཁོ་རང་གྲོགས་མོ་ཡོད་ན་མེད་ན་ཡོད་དེ་ལ་ལོ། ད་མཆིན་པ་དང་ཁ་ཤས་ཤིག་ལོ། དེ། ཁོ་རང་གཉིས་ཁ་ལག་གཅིག་པ་གཅིག་ཡང་བཟོས་ཡིན་རྗེས། ནག་རི་ཡོད་ཡིན་ན་མིན་ན་ད་གྲོགས་མོ། ཁོ་རང་ཆུ་དེ། ན་རི། ན་རི་ན་རི་ན་རི། ན་རི་ཤོ། ཨོ་སི་ཀར་གྲོགས་མོ་ཡིན་ན་མིན་ན། ཡ། ཤོ། དེ་དང་ད་ད་དེ་ཅི་སྙིང་རྗེ་ཞིག་དེ་ར། ཨེ་གཟུགས་པོ་བཀྲུ་བར་ད་རང་། ཁོ་གཟུགས་པོ་བཀྲུ་ལ་འགོ་ཚུགས་ཁུར་ད། གཟུགས་པོ་བཀྲུ་བཀྲུ། གཟུགས་པོ་བཀྲུ་བཀྲུ། རྒྱུ་མ་ཁྱེར་འདིར་ཡག་པོ་ཟ་སྐད་ཨ་སྐ་གི། ཨ་ཡོང་། ཁོ་ལ། ཨོ། ཡ། ཨ་སྐར། ག་རེ་སྙིང་རྗེ་མོ་བུ་ཆུང་གི་ད། ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ད་བརྙན་ཐུང་ཙམ་གཞན་ཡིན། བུ་ཆུང་ལ་ཁ་ལག་བཟོས་བཞག་ཡོད་ར། བུ་ཆུང་ད་ལྟ་ཁ་ལག་ཟ་ཐུབ་མ་རེད་ནས་ཕར་བཞག་བཞག་ཡིན། ཞོགས་པ་ཞོ་སྤྲད་ད་ཞོ་བཏུང་མ་སོང་། ད་ལྟ་རྒྱུ་མ་ཁྱེར་ལ་རེད། རྒྱུ་མ་ཟ་སོང་། ཨ་ནི། ད་རིང་བརྙན་ཐུང་འདི་ད་ག་ལ་འོ་རེད། དམིགས་བསལ་ནང་ནས་ད་གླིང་སྐོར་སྐོར་ར་རྒྱག་གཙུག་ལག་ཁང་སྐོར་ར་རྒྱག་བྱེད་ད་དགའ་བོ་ཞེ་དྲག་བྱུང་སོང་། ཨ་ཡོང་ཕ། ཁ་རེ། དེ་ལོག་འགྲོ་ཞིག་ད་དེ་ཤི། བརྙན་ཐུང་ཡ། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ། ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གཟིགས་མོ་གསར་པ་འདྲ་བོ་ཞིག་ན་ངེས་པར་དུ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བུ་ཆུང་ད་ལྟ་ག་འདྲ་སྙིང་རྗེ་མོ་ཨེ་བུ་ཆུང་། ཨེ་སྐྱིད་པོ་འདུག་ག་ཨོ་ཡ་ཚང་མ་ལོ་བཱའི་བཱའི། སྐུ་གཟུགས་ལ་ཐུགས་ཅག་གནང་དགོས།